ཨོ་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་ཊེ་ཀིང་འགྲོ་བསྡད་ཡོད། མི་བཞི་ཅིག་ང་ཚོ་འགྲོ་བསྡད་ཡོད། ད་འདི་སྐད་ཆ་བཤད་ཞུ་བར་ལ་ཡང་བསམ་ཚུལ་ཞིག་ཞུ་ག་བཅར་ཡོད་འདུག་ལ་བརྗོད། ད་ཊེ་ཀིང་འགྲོ་ཡོད། ང་ཚོ་དེ་དུས་ཧམ་གོག་གོན་སྟངས་འགྲོ་དེ་སྐོར་ལ་ངས་ཅིག་ཞུས་ན་བསམ་སོང་། ང་ཚོ་ལྡེ་ར་ལྡུན་འདི་ནས་ཚོང་རྒྱག་གི་ཡོད་རེད། མ་སུ་རི་མ་ན་ལི་འདི་ནས་ཡང་འགྲོ་དུས་རྒྱ་གར་ཊུ་རི་སི་ཊི་འདི་འདྲ་མང་པོ་སླེབས་ཀྱི་འདུག་ཡ། ཚོར་བ་བྱུང་སོང་། ཡང་ཚོར་བ་བྱུང་ཡོད་ཀྱི་རེད། བུ་མོ་ཏོག་ཏོག་དེ་ཚོ་ཇུ་ཏ་པག་སི་དེ་འདྲ་གོན་སླེབས་ཀྱི་འདུག་ཡ། ཊེ་ཀིང་འདི་དུས་ང་ནི་འདི་བསམ་གྱི་ཡོད། ཨ་ཙི་ད་འགྲོ་སོང་བཏང་བཏང་ཤག་རྐང་པ་ལ་ཏག་ཏག་ཅིག་གོན་ན་ད་འགྲིག་གི་འདུག་བསམ་ཡས་འགྲོ་ཅི་ཡོད། དེ་ཡིན་རྒྱུ་ང་ཚོ་ནོར་གྱི་ཡོད་ཟེར་བ། ཊེ་ཀིང་འགྲོ་དུས་ཁ་སང་ང་ཚོ་ད་ཊེ་ཀིང་ཀ་འདི་ལ་མང་པོ་མཁྱེན་གྱི་ཡོད་ན་ང་ཚོ་རོགས་པ་བདེ་གླིང་གི་ཁོང་ནམ་རྒྱུན་ཊེ་ཀིང་གནང་བསྡད་ཀྱི་རེད། ཁོང་ང་ལ་ལབ་སོང་། ཊེ་ཀིང་འགྲོ་དུས་ཧང་གོ་ཏིས་ཨིན་ཅི་གཅིག་གཉིས་ཅིག་ཆེ་གོན་པ་ཡིན་ན་ཀྱང་རྐང་པ་ལ་བསྡད་ཡོད་ལབ་ཡོད་དོ། ཁ་སང་ང་རྐང་པ་ལ་ད་གང་ལྟར་ཧམ་གོ་ངའི་སྤུན་ཀྱག་ཅིག་གི་ཧང་གོ་གོན་འགྲོ་ཡིན་པ། ཏིས་ཆེས་འགྲོ་ཨ་མ་བདེ་པོ་ཞིག་བྱུང་ཟེར། ནམ་རྒྱུན་ང་ཧང་གོ་གོན་ནི། ནམ་རྒྱུན་གྱི་ཧང་གོ་ནང་ལ་ཡོད་བསྡད་པ་གི་ཧང་གོ་དེ་རྐང་པ་ལ་ཏག་ཏག་ཡོད་རེད་བ། དེ་དུས་རི་འཛེག་དུས་ད་ཨོ་སོ་དུ་མར་བབས་དུས་རྐང་པ་རྩེ་དེ་མ་ག་ལ་ཡ་བཙིར་ནས་ཞུ་ཡོད་དུས་ཡ། ད་རིང་ང་ཇུ་ཏ་ཏིས་ཆེ་ཞིག་གོན་སླེབས་རེད་བ། དེ་རྐང་པ་ལྷོད་ལྷོད་འགྲོ་བྱུང་སོང་། དེ་བཞིན་ད་ངས་ཁྱེད་ཚོ་ལ་ཞུ་ག་བཅར་འདུག་ང་ཚོ་གནས་མཇལ་ག་འགྲོ་ཡའི་འགྲོ་འདྲེ་དང་། རྡོ་རྗེ་གླིང་འདི་ནས་འགྲོ་གི་ཡོད། ཨ་ནི་ཡ་ནི་ཡ་ག་ཤ་པགས་པ་རེད། འདི་ནས་ཡ་སྤྲད། གནས་མཇལ་ག་འདི་འགྲོ་དུས། ཧམ་གོ་དེ་ཆེ་གོན་དགོས་འདུག་ད། འདི་དྲན་ན་ང་ཚོ་རྐང་པ་དེ་ལྷོད་པ་འདུག་ཡ་ཡ། ད་ངས་ད་གིན་བི་ཌིའོ་ཅིག་ངས་ད་ག་བཟོ་ནི་བཟོ་དགོས་རེད་བ། ང་ཚོ་ཊེ་ཀིང་འགྲོ་ཡིན་པ་འདི་བི་ཌིའོ་ཅིག་པར་པར་ལ་ཡ་བླུགས། འདི་བསམ་ཚུལ་འགྲོ་དེ་ཞུ་ག་བཅར་ཡིན་འདུག་ཡ་ཡ། ཐུགས་རྗེ་གནང་། འདི་ནི་མ་བི་ཌིའོ་ཏིས་ལྷག་པ་དེ་གཟིགས་གནང་དར་བ། ཡ་ཡ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཨ། ལགས་སོ། བཀའ་དྲིན་ཆེ། ང་ཚོ་ནི་ཡ། བདེ་གླིང་ནས་བྱས་ནི་སན་སི་ར་གི་ཕུག་ཕུག་འདི་ནི་ཡ། ཕལ་ཆེར་ཕལ་ཆེར་རི་མཐོ་ཞེ་པོ་ཅིག་འཛེགས་ནས་ཡ་ཡ་གི་རྩེ་དེ་ལ་གྲོང་གསེབ་ཅིག་འདུག་ཨ། གྲོང་གསེབ་དེ་བར་དུ་འགྲོ། ཨ་ནི་ཡ་གི་ལ་ཡ་གྲོང་གསེབ་ཀྱི་གཅིག་གི་ནང་ལ་ཡ་ཐབ་ཡ་ཐབ་ཨ་ནི་བེད་སྤྱོད་བཏང་། ཇ་ཅིག་བསྐོལ། རྩམ་པ་ཅིག་ཟ། ཨ་མདོ་པ་ལི་རེད་པས། ང་ཚོ་ཡིན་ན་ཁུ་ར་ལབ་ཀྱི་རེད། ང་ཁ་ཁ་ར་བ་ཡིན་རྒྱུ་ཨ་མདོ་པ་ལི་དང་ཁུ་ར། ང་ནང་འདི་འདྲ་ཞིག་འཁྱེར་ཡོད་བ། དེ་ཡ་གི་ཟ། ཨ་ནི་མར་ལྷོད་ལྷོད་བྱས་ནས་སླེབས་ཡིན་འདུག་ཡག་པོ་འདུག་ཨ་ནི་ཊེ་ཀིང་ཕེབས་དགོས་འདུག་ད། ཨ་ནི་ཕེབས་དུས་ཧང་གོ་དེ་ཆེ་ཆེ་སི་སི་བྱས་ན་དྲག་ག་འདུག་ཡ་ཡ། ཐུགས་རྗེ་གནང་། འདི་ཏིས་བི་ཌིའོ་ལྷག་པ་དེ་གཟིགས་གནང་དར་བ། ཡ་ཡ། བཀའ་དྲིན་ཆེ།